བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་7་དང་ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་4་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་བཅས་ནས་ཚེ་དཔག་མེད་ལྷ་གཅིག་འབུམ་གཅིག་གི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་4་པའི་ཚེས་2་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་རྡོར་གླིང་འབྲུག་གསང་སྔགས་ཆོས་གླིང་གིས་དབུས་པའི་ཀ་རྡོར་སྒང་གསུམ་དང་གར་ཞ་ཁུ་ནུ་ལ་དྭགས་བལ་ཡུལ་བཅས་པའི་དོན་བརྒྱུད་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་བཅས་ནས་ཚེ་དཔག་མེད་ལྷ་གཅིག་འབུམ་གཅིག་གི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་རྒྱས་པ་ལ་ཕྱིའི་རྣམ་པ་ཐོག་ནས་མ་ཡིན་པར་གཙོ་བོ་རང་ངོས་ནས་བསླབ་པ་གསུམ་གྱི་ཉམས་ལེན་མཐིལ་ཕྱིན་གནང་བ་བརྒྱུད་ནང་པའི་བསྟན་པ་དར་ཞིང་རྒྱས་པ་ཡོང་ངེས་ཡིན་པ་བཀའ་སློབ་སྩལ་ཡོད་པ་རེད། ད་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་ཕྱི་ལོགས་ལ་ཡ་གཅིག་གི་འཛུགས་སྐྲུན་ཡག་པོ་ཡོང་ཡག་སྐད་ཆ་གི་མ་རེད། བསྟན་པ་རྒྱས་ཟེར་ཡ་དེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན། དེའི་འདི་དངོས་གནས་དྲང་གནས་སོ་སོ་ཅིག་གདེང་འཁེལ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་པ་ཟེར་གི་རེད། ཕྱི་ལོགས་ཀྱི་ཅིག་ཁྲ་ཁྲ་སིལ་སིལ་ཡོད་པ་ཙམ་གྱིས་བསྟན་པ་རྒྱས་པ་བརྩི་ཡག་གི་མི་འདུག་ག། བསྟན་པ་རྒྱས་ཟེར་ཡག་དེ་དངོས་གནས་དྲང་གནས་རང་ལ་ཡ་ལུང་རྟོགས་ཀྱི་ཡོན་ཏན་ཅིག་དངོས་གནས་གདེང་ཚོད་འཁེལ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་བསྟན་པ་རྒྱས་པ་ཟེར་གི་ཡོད་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་འདུས་མང་ཡོངས་ནས་ཕྱི་ནང་གཉིས་མཚུངས་པའི་ཐོག་ནས་སྟོན་པའི་རྗེས་འབྲང་རྣལ་མ་ཞིག་ཆགས་དགོས་པའི་བཀའ་སློབ་ཡང་ཕེབས་འདུག། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་ལ་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་འགྲོ་གི་ཡོད། དེ་འདྲའི་གི་བསམ་བློ་བཏང་དུས་སེམས་ལྷོད་ཤིག་ཤིག་ཤིག་ཡོང་བསྡད་ཀྱི་འདུག། ཨེ་ནི་ཚང་མ་ལོག་པ་ད་ལུས་ལ་ཆོས་གོས་ངུར་སྨྲིག་གོན། ཨེ་ནི་ངག་ལ་ཡ་ཅིག་གི་སྡེ་སྣོད་གསུམ་གྱི་དོན་དག་དེ་ཚོ་གྲས་ཅིག་བཤད་ཡོང་དུས་ཙང་ནས་ཨེ་ནི་ཚང་མས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ད་རེས་སྐྱེས་ས་ཅིག་སྤྱིར་བཏང་ད་ཆོས་ལ་དོ་སྣང་བྱེད་མཁན་ཉུང་ཉུང་ཅིག་བཟོ་གི་རེད་དེ། ག་ད་ནང་པའི་ཆོས་ཀྱི་བསམ་བློའི་འགྲོ་སྟངས་དང་དེའི་ཐོག་ལ་སྐྱེ་བ་སྔ་ཕྱི་ཞིག་དང་སྐད་ཆ་མེད་པ་བྱས། ཁོ་ག་ད་འཕྲལ་དུ་སེམས་བག་ཕེབས་པོ་ཅིག་དང་ལྷོད་ལྷོད་ཡོང་ཡག་ལ་ཡ་མང་པོ་ཅིག་གིས་དགའ་པོ་ཞེ་པོ་ཅིག་འདུག་ག། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་Gold Mercury གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། དེ་ཡང་དབྱིན་ཡུལ་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་Gold Mercury ཞེས་པའི་ཚོགས་པའི་ཚོགས་གཙོ་སྐུ་ཞབས་Nicholas De Santis ལགས་ཀྱིས་སྣེ་ཁྲིད་པའི་ཚོགས་མི་རྣམ་པ་བཞུགས་སྒར་དུ་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་འཚེ་བ་མེད་པ་བྱམས་སྙིང་རྗེ་གོང་འཕེལ་ཁོར་ཡུག་བཅས་སྲུང་སྐྱོབ་ཀྱི་ཐོག་ལ་སྐུ་ཚེ་ཧྲིལ་པོར་མཛད་ཁུར་བཞེས་པའི་མཛད་རྗེས་ལ་ཆེ་བསྟོད་ཀྱིས་འདི་ལོ་ཕྱི་ལོ་2025་ལོའི་Gold Mercury གསེར་གྱི་གཟེངས་རྟགས་དེ་ཉིད་འབུལ་བཞེས་མཛད་ཡོད་པ་རེད། Your Holiness, this is an award that represents what you've done. མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མ་ལས་བྱུང་བའི་བྱམས་བརྩེ་དེ་ཉིད་གཞན་ལ་ཁྱབ་སྤེལ་བརྒྱུད་འཛམ་གླིང་ཞི་བདེ་བསྐྲུན་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབར་མའི་ནང་དུ་ས་ཡོམ་ཤུགས་ཆེ་བརྒྱབ་སྟེ་མིའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་ཕམ་དང་སྦྲགས་ཡུལ་དེ་ཡི་མང་ཚོགས་ལ་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་ཐུགས་གསོའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་འགུལ་གྱི་གོད་ཆག་དེའི་འོག་ཚེ་སྲོག་ཤོར་བའི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་འབྲེལ་འབར་མ་དང་ཁྱིམ་མཚེས་རྒྱལ་ཁབ་ཐའི་ལེན་ལྟ་བུའི་རྒྱལ་ཁབ་ཁག་ཏུ་གནོད་སྐྱོན་ཕོག་པར་ཐུགས་སྨོན་མཛད་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་དང་རྒྱ་གར་གཙོས་པའི་རྒྱལ་ཁབ་གཞན་ཁག་ནས་ས་ཡོམ་གྱི་གནོད་འཚེ་ཕོག་ཡུལ་དུ་ཛ་དྲག་མྱུར་སྐྱོབ་ཀྱི་མཐུན་འགྱུར་རམ་འདེགས་གནང་བཞིན་པ་ནི་སེམས་འགུལ་ཐེབས་པ་ཞིག་ཡིན་ཞེས་དང་། ཐེངས་འདིར་གནོད་འཚེ་ཕོག་ཡུལ་འབར་མའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་དཀའ་སེལ་རོགས་སྐྱོར་མཚོན་སླད་གང་ཉིད་ནས་དགའ་ལྡན་ཕོ་བྲང་དགེ་རྩ་བརྒྱུད་ཞལ་འདེབས་གསོལ་སྩལ་གནང་རྒྱུ་ཡིན་ཞེས་བཀའ་སྩལ་འདུག། ད་རིང་རེས་གཟའ་པ་སངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Michael Brand མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་འགན་འཛིན་སྐུ་ཞབས་Kai Mueller ལགས་རྣམ་གཉིས་ལས་གྲུབ་པའི་འཇར་མ་ནི་སྐུ་ཚབ་ཚོགས་ཆུང་ཞིག་དང་། སི་ཀོ་ཊི་ལན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Ross Gear མཆོག་གིས་གཙོས་པའི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ལྕམ་སྐུ་Eleanor Bryan ལགས་དང་། སི་ཀོ་ཊི་ལན་གྱི་ལྗང་ཁུ་སྲིད་དོན་ཚོགས་པའི་ཉམས་ཞིབ་པ་དང་སྲིད་བྱུས་སློབ་སྟོན་པ་སྐུ་ཞབས་Cameron Garrett ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ ཆུང་། ད་ག་ནང་བཞིན་Les Amis du Tibet ཞེས་པའི་ལག་སམ་བག་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Pierre Beaumont ལགས་དང་། ཚོགས་པའི་ལས་འཆར་འགན་འཛིན་ལྕམ་སྐུ་Florence Boret ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་བཅས་སོ་སོར་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་འཇར་མ་ནི་དང་སི་ཀོཊ་ལེནཌ། ལག་སམ་བག་བཅས་ཀྱི་སྐུ་ཚབ་ཚོགས་ཆུང་སོ་སོ་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་མཇལ་མོལ་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་སྐུ་མགྲོན་ཁོང་རྣམ་པར་དཔལ་ལྡན་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་སོ་སོ་ནས་དགོང་ཚིགས་འདེགས་འབུལ་ཡང་ཞུས་ཡོད་པ་རེད། ཡང་ད་རིང་རེས་གཟའ་པ་སངས་ཉིན་ལ་ཁྲིམས་དྲུང་ཡེ་ཤེས་དབང་མོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་4པའི་ཚེས་4རེས་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་བཅས་ལྷན་འཛོམས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་བདམས་ཐོན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་ཐེངས་འདིར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་གསུམ་པའི་དགོངས་དོན། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་འཕྲལ་ལས་ཁུར་དུ་མ་ཞུགས་གོང་ཁྲིམས་ཞིབ་པ་ཆེ་བའི་མདུན་ནམ་ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་ཁུར་དམ་བཅའམ་ཁས་ལེན་བྱེད་དགོས་ཞེས་པའི་དགོངས་དོན་ལྟར་དཔལ་ལྡན་ཚོགས་གཙོ་མཆོག་གི་མདུན་དུ་ལས་ཁུར་དམ་འབུལ་ཞུས་པ་དང་འབྲེལ་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། བདག་ཞེས་བགྱི་བ། བདག་ཡེ་ཤེས་དབང་མོ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་། རང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་དང་། ནུས་པ་གང་ཐད་ཞུ་རྒྱུ། ནུས་པ་གང་ཐད་ཞུ་རྒྱུ། མཆོང་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་འགོད་རྒྱུ། གསར་དུ་བསྐོ་གཞག་བྱུང་བའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་ཁོང་རང་ཉིད་སྲི་ཞུ་བའི་བརྒྱུད་རིམ་ཁྲོད་ཁྲིམས་སྒྲིག་ཁག་ལ་བརྩི་སྲུང་ཞུ་མཁན་ཞིག་ཡིན་པར་ལས་གནས་གསར་པ་འདིའི་ཐོག་མུ་མཐུད་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བའི་ཐོག་ནས་ཕྱག་ལས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཀྱི་འདུག། ད་འདི་རེད། ད་ནམ་རྒྱུན་ངེད་ཀྱི་གཤིས་ཀ་ཁོ་རང་གི་ད་ཁྲིམས་དང་སྒྲིག་གཞི་གི་འོག་ནས་དེ་འགྲོ་དགོས་ཡོད་པ་དང་། ཨ་ནི་ག་རེ་ད་རྟག་པར་ཞིག་དྲང་པོ་དྲང་བཞག་བྱེད་དགོས་རེད་ལབ་ཅིག་ད་ངེད་ཀྱི་སྲི་ཞུ་གི་བྱས་པའི་ད་བརྒྱུད་རིམ་ནང་ལ་ང་ད་རྒྱུས་ཡོད་རྒྱུ་ཚང་མ་གི་ཤེས་ཀྱི་ཡོད་རེད་ར། ཁྲིམས་དེ་གོང་དུ་བཀུར་མཁན་ཅིག་ཡིན་རེད། ད་རང་གི་ད་མ་འོངས་པ་ལ་ལས་ཀ་ག་འདྲ་ཅིག་ཡིན་ན་བའི་ཁྲིམས་དེ་གོང་དུ་བཀུར་ནས་ལས་ཀ་བྱེད་ཀྱི་ང་རང་ད་ལྟ་བར་དུ་བྱས་རེད། མ་འོངས་པ་མུ་མཐུད་ནས་ད་ག་རང་བྱེད་ཀྱི་འདུན་པ་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ཁྲིམས་དང་སྒྲིག་གཞི་དེ་སྒྲིག་འཛུགས་རེད། གཞུང་རེད། ག་འདྲས་ཅིག་ཡིན་ནའི་ཁྲིམས་དང་སྒྲིག་གཞི་ཟུར་དུ་བཞག་ནས་ལས་ཀ་བྱས་ན་ཨ་ནི་སྒྲིག་འཛུགས་དེ་སྦོ་ལུག་ཡ་མ་ཤེས་ཡོད་མ་རེད། ག་དུས་ཡིན་ན་འོང་དེ་བརྩི་སྲུང་བྱས་ནས་འགྲོ་ཡས་ཅིག་དམ་བཅའ་དང་པོ་སྲི་ཞུ་ནང་ཞུགས་དུས་ནས་ཡོད། ད་ལྟའི་ཁྲིམས་ཞིབ་པ་ཆེ་བ་ཆགས་པ་ཡིན་ནའི་བས་ད་ག་རང་གཞི་བཟུང་འགྲོ་ཡས་རེད་ཞུ་ཡས་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་ཕྱི་ལོ་1995ལོར་གཞུང་ཞབས་ཁོངས་ལ་འཛུལ་ཞུགས་ཀྱིས་བདེ་སྲུང་བོད་གནས་ཉམས་ཞིབ་ཁང་དུ་དྲུང་ལས་གནས་རིམ་ཐོག་ལ་བཀོད་སྒྲིག་དང་། ཕྱི་ལོ་1999ལོར་དྲུང་གཞོན་གནས་རིམ་ཐོག་ལ་གནས་སྤར། ཕྱི་ལོ་2002ལོ་ལ་འཕྲོད་བསྟེན་ལས་ཁུངས་སུ་གནས་སྤོས། ཕྱི་ལོ་2005ལོ་ལ་ཟུང་དྲུང་གནས་རིམ་དུ་གནས་སྤར། ཕྱི་ལོ་2008ལོར་ཨ་རིར་སློབ་སྐྱོད་ཀྱིས་ཕྱིར་བཀའ་དྲུང་ཡིག་ཚང་གི་ཟུང་དྲུང་དང་། ཕྱི་ལོ་2009ལོ་ལ་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་། ཕྱི་ལོ་2013ལོ་ལ་དྲུང་འཕར་གནས་རིམ་དུ་གནས་སྤར་དང་། ཕྱི་ལོ་2016ལོ་ལ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར། ཕྱི་ལོ་2018ལོ་ལ་དྲུང་ཡིག་ཆེན་མོར་གནས་སྤར་གྱིས་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་དང་། ཕྱི་ལོ་2021ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་གི་ལས་ཁུར་ཞུ་མུས་ཐོག་ཉེ་ལམ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་12པའི་ཐོག་ངོ་ཡོད་སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ་མང་མོས་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བར་བདམས་ཐོན་བྱུང་ཡོད་པ་རེད། ཕྱོགས་མཚུངས་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་12པ་འདིའི་ཐོག་ངོ་ཡོད་སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀའ་ཟུར་འཕགས་པ་ཚེ་རིང་ལགས་རྣམ་གཉིས་ ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཉིས་སུ་མང་མོས་ཐོག་ལ་བདམས་ཐོན་བྱུང་ཡོད་ལ། དེ་བཞིན་གྲོས་ཚོགས་སུ་ངོ་ཡོད་སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་ཆེ་བཀྲ་ཤིས་སྟོབས་རྒྱལ་ལགས་མང་མོས་ཐོག་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་བྱུང་ཡོད་པ་དང་། ཁོང་རྣམ་པས་རིམ་བཞིན་དམ་འབུལ་ཞུ་རྒྱུ་ཡིན་པ་རེད། སྤྱིར་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་ཧིན་སྒོར་ས་ཡ་3300ལྷག་གཏན་འབེབས་དང་འབྲེལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་མཇུག་སྒྲིལ་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཚོགས་དུས་དགུ་པའི་མཇུག་བསྡོམས་ཀྱི་གསུང་བཤད་ནང་། གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་བསྐྱངས་པའི་ལས་རིམ་ལས་དོན་ཁག་གི་སྐོར་ལ་གསུང་བཤད་དང་། རྒྱལ་སྤྱིའི་ཆབ་སྲིད་ཁྲོད་བོད་ཀྱི་གནད་དོན་འདི་བཞིན་འབུར་དུ་ཐོན་པ་ལ། མང་ཚོགས་མི་རེ་ངོ་རེ་ནས་བོད་དོན་དྲིལ་བསྒྲགས་ལ་ཤུགས་སྣོན་བརྒྱབ་དགོས་པའི་ལམ་སྟོན་གནང་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་སྤྱི་ཟླ་3པའི་ཚེས་17ནས་31བར་ཁྱོན་ལས་ཉིན་གྲངས་13རིང་བསྐྱངས་ཡོད་པ་དང་། གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་གིས། སྤྱི་འཐུས་རྣམ་པས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ལ་ངོ་རྒོལ་དང་། སྐད་ཡིག་བཀོལ་སྤྱོད་བྱ་རྒྱུར་རང་དབང་དགོས་པ། པཎ་ཆེན་སྐུ་ཕྲེང་11པ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་བཏང་སྟེ། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་བཅུག་དགོས་པ། ལོ་རྒྱུས་ཐོག་བོད་རང་བཙན་གཙང་མ་ཡིན་པ་དང་། ད་ལྟའི་ཆར་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་གཡས་ཁག་གཡོན་སྒྲིག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་ཚེ། མ་འོངས་པར་ཛ་དྲག་གནས་ཚུལ་ཇི་བྱུང་གི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་ནན་བརྗོད་གནང་བ་སོགས་དོན་ཚན་དྲུག་ཅན་གྱི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་སུ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་དང་། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག་སྐུ་ཡོན་ཅན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་མཆོག་སྤྱི་ཟུར་ཆོས་རྗེ་དགའ་ཨ་དབྱངས་སྤྲུལ་སྐུ་རིན་པོ་ཆེ་མཆོག་སྤྱི་ཟུར་འཁོར་ཚ་བསོད་ནམས་དགྲ་འདུལ་མཆོག་སྤྱི་ཟུར་མེན་པ་ཁྱུང་ལུང་ཐོགས་མེད་མཆོག་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཡོད་ལ། དེ་ནང་བཞིན་ཁྲིམས་བཟོའི་ལས་དོན་ཁག་ཅིག་སོགས་བསྐྱངས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྡ་རམ་ས་ལའི་མེག་གྷན་སྐོར་སྲུང་འགོ་དཔོན་སྐུ་ཞབས་སུ་རེན་དར་ཐྲ་ཀུར་ལགས་དང་མཇལ་འཕྲད་ཀྱིས། ཁྱབ་ཁོངས་ས་གནས་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་སྐོར་ལ་བཀའ་བསྡུར་དང་འབྲེལ། ས་གནས་བོད་མིའི་བདེ་དོན་ཐོག་ལ་ཕྱོགས་ཕན་ཚུན་དབར་མུ་མཐུད་མཉམ་ལས་གནང་རྒྱུའི་མོས་མཐུན་བྱུང་འདུག་མཇལ་མོལ་སྐབས་སུ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ས་གནས་སུ་གནས་སྡོད་བོད་མིའི་བདེ་འཇགས་དང་འབྲེལ་བའི་སྐོར་ལ་གསུངས་ཤིང་། ས་གནས་ཁྲིམས་སྲུང་མི་སྣ་དང་བོད་མིའི་སྒྲིག་འཛུགས་དབར་གྱི་འབྲེལ་ལམ་གོང་མཐོར་གཏོང་ཐབས་ཀྱི་གནད་འགག་སྐོར་ལ་གསུངས་འདུག་འདི་དང་འབྲེལ་ཡང་རྡ་རམ་ས་ལའི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་ཁྲལ་སྡུད་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་མཇལ་འཕྲད་ཀྱིས། ཧི་མ་ཅལ་མངའ་སྡེ་སྤྱི་དང་བྱེ་བྲག་ཏུ་རྡ་རམ་ས་ལར་གནས་སྡོད་བོད་མི་ཚོར་འཕྲད་བཞིན་པའི་ས་ཆ་བོགས་གཏོང་དང་བསྐྱར་གསོའི་ཡིག་ཆའི་དཀའ་ངལ་ཁག་སྙན་སེང་ཞུས་པར། བློན་ཆེན་མཆོག་གིས་དཀའ་སེལ་མཐུན་འགྱུར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་ཡང་ད་རིང་ཕྱི་ཚེས་4རེས་གཟའ་པ་སངས་ཉིན་ལ་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་བོད་ཡིག་དང་དབྱིན་ཡིག་ནང་ཡོད་པའི་ལོ་འཁོར་དུས་དེབ་འདོན་སྤེལ་དང་འབྲེལ་བགྲོ་གླེང་ཞིག་བསྐོང་ཚོགས་གནང་ཡོད་པ་རེད། དུས་དེབ་འདིའི་དབུ་འབྱེད་མཛད་སྒོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་། འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས། དེ་ནང་བཞིན་གསུང་བཤད་གནང་མཁན་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་དང་། དུས་དེབ་རྩོམ་སྒྲིག་པ་འབུམ་རམས་པ་བློ་བཟང་ཐབས་མཁས་ལགས། ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས། གཞན་ཡང་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། གཞི་རྩའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དུས་དེབ་འདོན་ཐེངས་11པ་འདིའི་ཐོག་བོད་ཡིག་ནང་ལ་དཔྱད་རྩོམ་12དང་དབྱིན་ཡིག་ནང་ལ་དཔྱད་རྩོམ་10ཡོད་པ་དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་ཞུས་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པ་ཐོག་ལ་སྒྲོག་སྦྱང་གནང་བའི་ཉམས་ཞིབ་དཔྱད་རྩོམ་ཁག་དྲག་འདེམས་ཀྱིས་ཕྱོགས་སྒྲིག་ལམ་ནས་འདོན་སྤེལ་གནང་བ་ཞིག་ཡིན་པ་རེད་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་ཊི་བེཊ.ནེཊ་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།